གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ད་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་པོ་ཏི་100། ཨ་ནི་བསྟན་འགྱུར་རིན་པོ་ཆེ་པོ་ཏི་220་རྩ་གྲངས་ཅིག་གི། ད་དེའི་དེ་འདུག་སེ་བཞག་བཞག་ན། ད་ནང་པའི་དཔེ་ཆ་རེད་ཟེར་ཞིག་ད་དེ་བརྗོད་བྱ་ལ་འདུག་སེ་བལྟས་པ་ཡིན་ན། སངས་རྒྱས་པའི་ཆོས་ཟེར་མཁན་འདི། ད་ལྟ་སེམས་ཅན་ཉོན་མོངས་པའི་འཆིང་བ་ཀུན་ལྡན་ལས་དང་པོ་པ་འདི་འདྲ་གཅིག་གིས་རིམ་པས་ཀྱི་བློ་ལ་འགྱུར་བ་བཏང་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡ་ཅིག་ས་འདི་འདྲ་ཡིན་པ་ཡིན་དུས་ཙང་ནས། སྡུག་བསྔལ་གྱི་རྩ་བ་བློ་མ་དུལ་བ་དེ་སེམས། དེ་འདུལ་བྱེད་དེ་སེམས། མ་གཞི་ག་ཚོད་ལབ་ཡིན་བསམ་དྲན་བྱུང་། ད་དེ་གི་མཐར་ཐུག་པའི་གནས་སྐབས་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སུ་བློ་འདིའི་སྒང་ནས་འགྲོ་དགོས་དུས། རེད་མ་གཏོགས་བཅོམ་ལྡན་འདས་ཀྱིས་བྱིན་རླབས་གནང་ནས། ཨ་ནི་ང་རང་ཚོ་གྲོལ་བ་ཐོབ་ཡ་ཟེར་མཁན་དེ་མེད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་སེམས་ཁམས་རིག་པ་དེ་ཞིབ་ཐོན་ཡོང་གི་འདུག་བ། བློ་བཅོས་དགོས་ཡག་གི་བློ་དེ་ག་འདྲ་ཡིན་པ། དེ་བློ་དེ་མ་ཞི་བར་བྱེད་མཁན་དེ་ག་རེ་ག་རེ་ཡིན་པ། དེ་ཞི་བར་བྱེད་མཁན་དེ་ཐབས་ག་འདྲ་ཡིན་པ། བློ་ཁོ་རང་ནང་ནས་འགྲོ་རྒྱུ་རེད་མ་གཏོགས་གཞན་འགྲོ་ཡག་གི་མི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སེམས་ཁམས་རིག་པའི་སྐོར་དེ་འོ་ད་ནང་ཆོས་ཀྱི་གཞུང་ནང་ནས་རྒྱས་པོ་ཞིག་ཐོན་ཡོང་གི་འདུག་ག་ག་ཟེར་ན་ལབ་པ་འདི་ཞིག་རྩ་བ་རྒྱ་གར་ལ་སྔ་མོ་ཡོད་རེད་དེ། ད་དེ་ཤུགས་ཉམས་ཚར་རེད། ད་ང་ཚོ་ད་བཀའ་འགྱུར་བསྟན་འགྱུར་ནང་ལ་ཡ་ད་སེམས་ཁམས་རིག་པའི་སྐོར་དེ་མང་པོ་བརྗོད་པ་ཡིན་དུས་ཙང་ནས་ཁོ་ལོགས་སུ་ཕྱེ་བྱས། ལོགས་སུ་ཕྱེ་ནས་བྱུང་ན། འདི་འཛམ་བུ་གླིང་མི་དུང་ཕྱུར་70་ཀུན་ལ་ཡ་འབྲེལ་བ་འདུག་ག་ཕན་ཡག་ཞིག་འདུག་ག་བྱམས་བརྩེ་ལྡན་པའི་མི་བྱེད་དགོས་རེད་ཟེར་ནས་ནི་བྱམས་བརྩེ་ལྡན་པ་དགོས་རེད། བྱམས་བརྩེ་ལྡན་པ་དགོས་རེད་ཟེར་ནས་མ་ཎི་བགྲངས་པ་ནང་བཞིན་ཞིག་བགྲངས་པ་ཡིན་ན་ཕན་གྱི་མ་རེད་པ། ཁོ་བྱམས་བརྩེ་ཟེར་ཡ་དེ་ངོ་བོ་གང་ཡིན་པ། དེ་བྱེད་ལས་གང་ཡིན་པ། དེ་རྒྱུ་ག་རེ་ཡིན་པ། དེ་དགོས་པའི་རྒྱུ་མཚན། འཕྲལ་གྱི་དགོས་པ། ཕུགས་ཀྱི་དགོས་པ། འདི་གྱིས་འདི་ལྟར་ཤེས་པའི་ཐོག་ནས་ཨེ་ནི་མིའི་དོ་སྣང་ཞིག་སླེབས་ཀྱི་རེད་པ། བྱས་ཙང་ཀ་སྤུ་གུ་ཆུང་ཆུང་ད་ཐོག་མའི་ད་ཅིག་སྔོན་འགྲོའི་སློབ་གྲྭ་ནས་བཟུང་ཅིག་གིས་ད་མཐོ་རིམ་གྱི་སློབ་གྲྭ་བར་དུ་སེམས་ཁམས་རིག་པའི་སྐོར་འདུག་སེ་བསླབ་ཡག་ཅིག་གིས་ད་བྱུང་བ་ཡིན་ན་ཏན་ཏན་ཕན་གྱི་རེད་པ། ད་དེ་རིང་ཁ་སང་གཙོ་བོ་ཨ་མི་རི་ཀ་རེད། ཨ་མི་རི་ཀའི་ཚན་རིག་པ་སྐད་གྲགས་ཡོད་པ་དེ་འདྲས། ལོ་ག་ཚོད་ཡིན་ན་ལོ་ཕལ་ཆེར་ལོ་ཁ་ཤས་ཅིག་གོང་ལ་ཡ། སྤྱིར་བཏང་ལོ་རེ་ནང་ལོགས་ལ་ཡ། སྙན་གྲགས་ཡོད་པའི་མི་རེ་རེ་གྲུབ་འདུག་ག་རེད། ཅེས་ཁ་ས་དེ། Man of the Year ཟེར། ཨེ་ནི་100་ཅིག་ད་མི་100་ཅིག་སྙན་གྲགས་ཡོད་པ་དེ་འདྲ་བ་དེ་ནང་ལས་ཁོང་ཞིག་སླེབས་པ་རེད། ཚན་རིག་པ་རེད་ད། ཚན་རིག་པ་རང་ཚན་རིག་པ་སྐད་གྲགས་ཡོད་པ་ཅིག་བྱས་ནས་འོ་ཁོང་གིས་མཚོན་པའི་འོ་ད་དེ་ཚོའི་གྲས་ཀྱི་གང་ལྟར་ཅིག་ཚན་རིག་སེམས་ཁམས་རིག་པའི་སྐོར་དེ་ང་ཚོའི་གཞུང་ནང་ལ་ཡོད་བསྡད་པ་དེ། ད་གང་ལྟར་དངོས་ཡོད་གནས་ཚུལ་ལ་ཡ་ད་ང་ཚོ་ཚན་རིག་པ་མཉམ་དུ་ཐུག་ཙ་ནས་ངས་འགྲེལ་བཤད་ཏོག་ཏོག་རྒྱག་ག་བྱེད་དགོས་རེད་ད། མགོ་ཚོས་ལ་མ་ཚོས་བྱས་བྱས་ངས་འགྲེལ་བཤད་རྒྱག་དགོས་རེད་ད། དེ་ངས་འགྲེལ་བཤད་རྒྱག་ཡ་དེ་ང་མཁས་དྲགས་ནས་རྒྱབ་པ་གང་མ་རེད། ད་གཞུང་དེ་ཚོ་ནང་ལ་ཡོད་བསྡད་པ་དེ་ཡིན་དེ་ཨེ་ནི་མ་ད་འགྲེལ་བཤད་རྒྱག་དགོས་རེད་པ། ས་དེ་འདྲ་ཡིན་དུས་ད་ང་ཚོ་བཀའ་འགྱུར་བསྟན་འགྱུར་ནང་ནས་སེམས་ཁམས་རིག་པ་དེ་ལོགས་སུ་བྱས་ན། དེ་ནས་ཨེ་ནི་ལྟ་གྲུབ་དེ་ལོགས་སུ་བྱས་ན། ལྟ་གྲུབ་དེ་ནང་ལ་ཨེ་ནི་གང་ལྟར་ག་ཟེར་ནས་ལབ་རྒྱུ་དེ་རེད། དཔེར་ན་རྣམ་རིག་པའི་གཞུང་གི་ནང་ནས་ཕྱི་དོན་ཕར་བརྟག་དཔྱད་ན་ཨེ་ནི་ག་ད་ཕྱི་དོན་རྙེད་ཡ་མེད་བསྡད་པ་ཅིག་གིས་དྲུག་གི་ཅིག་ཅར་ལྐོག་ན་ཟེར་ནས་ད་བཤད་པ་ནང་བཞིན་བྱས་ནས་ད་དབུ་མ་པའི་གཞུང་ནས་ད་ག་རང་གསུངས་འདུག་བ། ད་དེ་ད་རེས་ཁ་སང་quantum physics གི་ཁ་སང་གི་ལབ་ཚར་རེད། དེ་ནང་བཞིན་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ལྟ་གྲུབ་སྐོར་བདེན་བཞི་ལྟ་བུ་ཆ་བཞག་ན་ནང་པ་རང་ཆགས་དགོས་པ་རེད། བདེན་གཉིས་ཆ་བཞག་ན་ཚང་མ་ལ་ཐུན་མོང་དུ་འགྲོ་བསྡད་ཡ་ཞིག་འདུག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལྟ་གྲུབ་སྐོར་སྡེ་ཚན་གཅིག་བྱས། ཨེ་ནི་ཆོས་སྐོར་དེ་ཡོད་ཡོད་པ་རེད་ད།